གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་ཉི་གཞོན་གྱི་ས་ག་ཟླ་བའི་དམིགས་བསལ་གྱི་ལེ་ཚན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་པ་རེད། གཤམ་ལ་ཡ་གནས་བརྟན་གསེར་རིའི་འདབ་མས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་སྐད་ནང་བསྒྱུར་གནང་བའི་སྟོན་པའི་མཛད་རྣམ་གསལ་བའི་མེ་ལོང་ཞེས་པ་ཀློག་འདོན་ཞུ་གི་ཡིན་པས་རྣམ་པ་ལྷན་རྒྱས་སྤྲོ་པོའི་ངང་གསན་རོགས་གནང་། ལེའུ་35པ། རྒྱལ་པོ་གཟུགས་ཅན་སྙིང་པོ། བཅོམ་ལྡན་འདས་ཀྱི་ཡོན་གནས་ཐོག་མ། རྒྱལ་པོ་གཟུགས་ཅན་སྙིང་པོས་སྔོན་ཚུད་ནས་རང་གི་རྒྱལ་སྲིད་ཀྱི་ཕྱེད་ཀ་དགེ་སྦྱོང་གའུ་ཏ་མ་ལ་ཕུལ་ཡོད་ན་ཡང་། དེ་དུས་ཁོང་གིས་སངས་རྒྱས་ཀྱི་གོ་འཕང་འཚོལ་བཞིན་པའི་སྐབས་ཡིན་སྟབས་ཞལ་བཞེས་མ་གནང་བ་རེད། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོས་དྲང་སྲོང་གའུ་ཏ་མ་ལ་འདི་འདྲས་ཞུས་པ་རེད། འོ་ན། ཁྱེད་ཀྱིས་མ་འོངས་པར་གང་འཚོལ་བཞིན་པའི་སངས་རྒྱས་ཀྱི་གོ་འཕང་རྙེད་པ་ན། ཕྱིར་རྒྱལ་པོའི་ཁབ་ཏུ་བྱོན་ནས་ཁོ་བོ་ལ་དེའི་གདམས་པ་གནང་བར་ཞུ་ཞེས་ཞུ་སྐུལ་ཞུས་པ་རེད། དེ་ལྟར་དགེ་སྦྱོང་གའུ་ཏ་མ་མངོན་པར་རྫོགས་པར་སངས་རྒྱས་པའི་འོག་ཏུ། ཁོང་གིས་དེ་སྔོན་རྒྱལ་པོ་གཟུགས་ཅན་སྙིང་པོ་ལ། ང་མངོན་པར་རྫོགས་པར་སངས་རྒྱས་པ་ན་ཕྱིར་རྒྱལ་པོའི་ཁབ་ཏུ་བྱོན་པར་བྱའོ། ཞེས་ཞལ་བཞེས་དམ་བཅའ་གནང་བ་དག་ཐུགས་ཀྱིས་མ་བསྙེལ་བར། འཁོར་སློབ་ཚོགས་དུ་མ་དང་བཅས་རྒྱལ་པོའི་ཁབ་ཏུ་ཕེབས་རྒྱུའི་ཐུགས་ཐག་བཅད་གནང་བ་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་སྙན་གྱི་གྲགས་པ་དཀར་པོ། གྲོང་ཁྱེར་ཡོངས་ལ་ཁྱབ་སྟེ་མཐར་རྒྱལ་པོ་གཟུགས་ཅན་སྙིང་པོའི་སྙན་གྱི་བུ་ག་རུ་འབྱོར་བ་རེད། རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་བཅོམ་ལྡན་འདས་གྲོང་ཁྱེར་གྱི་རྒྱལ་སྒོ་ན་ཕེབས་འདུག་པ་གསན་པས། ཁོང་གིས་འཁོར་འབངས་400ཆེ་བ་ཞིག་ཁྲིད་དེ། སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་གདན་འདྲེན་ཞུ་བར་ཕྱིན་ནས་སངས་རྒྱས་བཅོམ་ལྡན་འདས་ལ་དད་གུས་ཀྱིས་བཀུར་སྟི་ཚད་མེད་ཞུས་པ་རེད། དེ་ལྟ་ན་ཡང་། སངས་རྒྱས་བཅོམ་ལྡན་འདས་དང་འོད་སྲུང་ཆེན་པོ་གཉིས་ཆོས་ཀྱི་སློབ་དཔོན་བླ་ན་མེད་པ་རེ་ཡིན་སྟབས། རྒྱལ་པོ་གཟུགས་ཅན་སྙིང་པོའི་འཁོར་འབངས་ཁ་ཤས་ཀྱིས་འོད་སྲུང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཚངས་སྤྱོད་དུ་ཞུགས་ཏེ་འཚོ་བ་ཡིན་ནམ། ཡང་ན། དེ་ལས་ལྡོག་སྟེ་སངས་རྒྱས་བཅོམ་ལྡན་འདས་འོད་སྲུང་ཆེན་པོའི་ཚངས་སྤྱོད་དུ་ཞུགས་ཏེ་འཚོ་བ་ཡིན་ཆ་མ་འཚལ་བས། ཁོང་རྣམ་གཉིས་ལས་གུས་བཀུར་ཞུ་སའི་གཙོ་བོ་དེ་སུ་ཡིན་ནམ་སྙམ་ཙ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་མཁྱེན་པའི་ཡེ་ཤེས་ཀྱིས་ཁོང་ཚོའི་བསམ་པ་མཁྱེན་ཏེ་ཉན་ཐོས་ཆེན་པོ་འོད་སྲུང་ལ་འདི་འདྲས་གསུངས་པ་རེད། ཁྱོད་ཀྱིས་ཅིའི་ཕྱིར་ཞུགས་འབུལ་ལམ་སྦྱིན་སྲེག་གི་ཆོ་ག་སྤངས་པ་ཡིན། ཞེས་བཀའ་འདྲི་གནང་བར། ཉན་ཐོས་ཆེན་པོ་འོད་སྲུང་གིས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདྲི་དེའི་རྒྱབ་ལྗོངས་རྣམས་མཁྱེན་ཏེ་འདི་འདྲས་ཞུས་པ་རེད། མགོན་པོ་ལགས། ངས་སྙིང་པོ་མེད་པའི་འདོད་ཡོན་གྱི་ཆོ་ག་ལ་ལོངས་སུ་སྤྱོད་པ་ལས། བྱང་གྲོལ་གྱི་ཐར་པའི་གོ་འཕང་དོན་དུ་གཉེར་བ་ལ་ཡིད་སྤྲོ་བ་ལགས། ཞེས་ཞུས་ནས་བཅོམ་ལྡན་འདས་ཀྱི་ཞབས་ཀྱི་པདྨོ་ལ་མགོ་བོས་གཏུགས་ཏེ་འདི་འདྲས་ཞུས་པ་རེད། སངས་རྒྱས་བཅོམ་ལྡན་འདས་ནི་ངའི་སྟོན་པའོ། ང་ནི་ཁོང་གི་ཉན་ཐོས་སོ་ཞེས་གསུངས་པས། དད་ལྡན་སྐྱེ་བོའི་ཚོགས་ཀྱིས་འོད་སྲུང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་སུ་གྱུར་པའི་གནས་ཚུལ་ཤེས་ནས་དགའ་ཞིང་མགུ་བར་གྱུར་ཏེ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེར་ཡོད་སྐྱེ་བོའི་ཚོགས་ལ་གསུང་ཆོས་ཀྱི་གདམས་པ་གནང་བས། རྒྱལ་པོ་གཟུགས་ཅན་སྙིང་པོས་འཕགས་ལམ་གྱི་ཐོག་མ་སྟེ་རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱས་ཤིང་། རིམ་བཞིན་བསྟན་པའི་གནད་ཡོངས་སུ་རྫོགས་པ་རྟོགས་རྗེས་སངས་རྒྱས་བཅོམ་ལྡན་འདས་ལ་འདི་ལྟར། ཀྱེ། ཡབ་རྗེ་དམ་པ་ལགས། དེ་སྔོན། རང་ཉིད་རྒྱལ་སྲས་ཡིན་སྐབས་ང་ལ་སྨོན་པའི་གཞི་མི་འདྲ་བ་ལྔ་མཆིས་ན་ཡང་། ད་ལྟའི་ཆར་དེ་རྣམས་ལེགས་པར་གྲུབ། དེས་ན། ངའི་སྨོན་པའི་གཞི་དང་པོ་ནི། མངའ་འབངས་ལ་དབང་བསྐུར་ཏེ་རྒྱལ་སྲིད་སྐྱོང་རྒྱུ། སྨོན་པའི་གཞི་གཉིས་པ་ནི། སངས་རྒྱས་བཅོམ་ལྡན་འདས་ཁོ་བོའི་རྒྱལ་ཕྲན་དུ་གདན་འདྲེན་ཞུ་རྒྱུ། སྨོན་པའི་གཞི་གསུམ་པ་ནི། རང་ཉིད་སངས་རྒྱས་བཅོམ་ལྡན་འདས་དང་འགྲོགས་འདྲིས་བྱེད་རྒྱུ། སྨོན་པའི་གཞི་བཞི་པ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཡོངས་རྫོགས་ང་ལ་གསུང་རྒྱུ། སྨོན་པའི་གཞི་ལྔ་པ་ནི། ངས་སངས་རྒྱས་ཀྱི་བསྟན་པའི་གནད་ཡོངས་རྫོགས་རྟོགས་ཐུབ་རྒྱུ་བཅས་ཡིན་ན་ཡང་། ད་ལྟའི་ཆར། སྨོན་པའི་གཞི་ལྔ་པོ་ལེགས་པར་གྲུབ་པ་ལགས་ཞེས་ཞུས་སོ། རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་དེ་ལྟ་བུའི་ཉམས་རྟོགས་ཀྱི་སྐྱེས་ཆེན་གནང་བའི་དྲིན་ལན་འཇལ་ཕྱིར། སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པར། འོད་མའི་ཚལ་ཞེས་བྱ་བ་ཧ་ཅང་གི་ཁ་ཁུ་སིམ་ཞིང་རབ་ཏུ་ཕྱུག་པའི་སྨྱུག་སྡོང་གིས་ལེགས་པར་བརྒྱན་པའི་སྐྱེད་ཚལ་དེ་ཁོང་ལ་ཕུལ་བས། སངས་རྒྱས་བཅོམ་ལྡན་འདས་སྐྱེད་མོས་ཚལ་དེར་བསྟུད་མར་དབྱར་གནས་ཐེངས་གསུམ་ལ་བཞུགས་པར་མ་ཟད། ཕྱིས་སུ་ཡང་བསྐྱར་སྐྱེད་མོས་ཚལ་དེ་ནས་དབྱར་གནས་ཐེངས་གསུམ་ལ་བཞུགས་ཏེ། ཁྱོན་བསྡོམས་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་དུ་དབྱར་གནས་ཐེངས་དྲུག་ལ་བཞུགས་སོ། དེ་ལྟར་རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་གསུང་ཆོས་ཀྱི་གདམས་པ་མང་དུ་གསན་ཏེ། ཆེས་ཕུལ་དུ་བྱུང་བའི་ཆོས་ལྡན་གྱི་རྒྱལ་པོ་ཞིག་ཏུ་གྱུར་ན་ཡང་། ཚེ་རབས་སྔོན་མའི་ལས་ངན་གྱི་དབང་གིས་རང་ཉིད་ཀྱི་སྲས་མ་སྐྱེས་དགྲ་ཡིས་ཁོང་ཡ་ང་བའི་མནར་གཅོད་འོག་དུས་མིན་གྱི་འཆི་ལམ་དུ་བརྫངས་པ་རེད། ལེའུ་36པ། གཞོན་ནུ་མ་བི་སཱ་ཁ། སངས་རྒྱས་བཅོམ་ལྡན་འདས་ལ་མཐུན་འགྱུར་ཞུ་མཁན་གྱི་བུད་མེད་ནུས་ལྡན་ཞིག་བི་སཱ་ཁ་ཞེས་པའི་གཞོན་ནུ་མ་དེ་ནི་འབྱོར་ཕྱུག་ཕུན་སུམ་ཚོགས་པའི་ཁྱིམ་བདག་ཅིག་གི་བུ་མོ་སྟེ། གཏོང་བ་ཡངས་ཤིང་དད་སྟོབས་ཆེ་བ་ཞིག་ཡིན། མོ་རང་ལོ་ན་7ལ་སོན་སྐབས་སངས་རྒྱས་བཅོམ་ལྡན་འདས་ཁོང་ཚོའི་ཡུལ་ལུང་འདིར་ཕེབས་པ་ན། བི་སཱ་ཁ་ཡི་ཨ་མྱེས་ཀྱིས་གནས་ཚུལ་དེ་ཐོས་ནས་མོ་རང་སངས་རྒྱས་བཅོམ་ལྡན་འདས་གདན་འདྲེན་ཞུ་བར་མངགས་པ་རེད། བུ་མོ་བི་སཱ་ཁ་ནི་ལོ་ན་ཆེས་ཆུང་ན་ཡང་། ཆོས་ལ་དད་སེམས་ཆེ་ཞིང་བཟང་པོའི་སྤྱོད་ཚུལ་དང་ལྡན་པ་ཞིག་ཡིན་པས། སངས་རྒྱས་བཅོམ་ལྡན་འདས་ཀྱི་སྙན་འཇེབས་གསུང་ངག་གི་གདམས་པ་ལ་ཉན་པས། འཕགས་ལམ་གྱི་ཐོག་མ་དེ་རྒྱུན་དུ་ཞུགས་པའི་གོ་འཕང་ཐོབ་པ་རེད། ཕྱིས་སུ་མོ་རང་ལོ་ན་15ར་སོན་སྐབས། བྲམ་ཟེ་ཁ་ཤས་ཀྱིས་མཐོང་སྟེ་དེའི་བསམ་པར། མཛངས་མ་འདིས་ངེད་ཅག་གི་སློབ་དཔོན་གྱི་ཆུང་མ་བྱས་ན་ཅི་འདྲའི་འོས་ཤིང་འཚམས་པར་འདུག་ཅེས་བསམ་པ་རེད། བྲམ་ཟེ་དེ་ཚོའི་སློབ་དཔོན་གྱི་མཚན་ལ། པུན་ན་བཱད་དྷ་ན་ཟེར་ཞིང་། ཁོང་ནི་འབྱོར་ཕྱུག་ལྡན་པའི་ཁྱིམ་བདག་མེ་ག་ར་ཡི་སྲས་ཡིན། གཞོན་ནུ་མ་བི་སཱ་ཁ་ནི་ཆེས་གཞོན་ཤ་དོད་ལ་གནག་སྣུམ་གྱི་སྐྲ་ལོས་མཛེས་ཤིང་བྱད་བཟང་བ། སྒེག་པའི་ཉམས་དང་ལྡན་ཞིང་རེག་འཇམ་གསེར་མདོག་གི་པགས་པས་གཡོགས་པ་སོགས་མདོར་ན། བུད་མེད་ཀྱི་ཡོན་ཏན་ལྔ་དང་ལྡན་པ་ཞིག་ཡིན། དེ་ནས་བྲམ་ཟེ་དེ་རྣམས་ཀྱིས་གཞོན་ནུ་མ་བི་སཱ་ཁ་དང་ཁོང་ཚོའི་སློབ་དཔོན་པུན་ན་བཱ་དྷ་ན་རྣམ་གཉིས་ཀྱི་གཉེན་སྒྲིག་ལ་གྲ་སྒྲིག་གི་སྟ་གོན་བྱས་པ་རེད། གཞོན་ནུ་མ་བི་ག་ས་ཡི་གཉེན་སྒྲིག་གི་ཉིན་མོར་རྣམ་དཔྱོད་ཕུལ་དུ་བྱུང་བའི་རང་གི་ཡབ་ཆེན་གྱིས་མོ་ལ་གཤམ་གསལ་གྱི་དོན་ཚན་10པོ་སློབ་སྟོན་གྱི་ཚུལ་དུ་གདམས་པ་རེད། སྐྱེ་དམན་ཞིག་ལ་མཚོན་ན། སྐྱེ་བོ་གཞན་གྱི་མདུན་དུ་རང་གི་ཁྱོ་ག་དང་། ཡང་ན་ཁྱོ་གའི་ཕ་མ་སྟེ། གྱོས་རྒྱུག་གཉིས་ལ་སྨད་ར་སོགས་བྱེད་མི་ཉན་ཞིང་། ཐ་ན་ཁོང་ཚོའི་ཞན་ཆ་དང་ནང་གི་རྩོད་རྙོག་ཙམ་ཡང་ཕྱི་མིའི་སར་གང་བྱུང་དུ་སྒྲོག་མི་ཉན། ཁྱིམ་ཚང་གཞན་གྱི་རྩོད་རྙོག་སོགས་ལ་ཉན་མི་རུང་། གཡར་བའི་དངོས་པོ་ཚུར་སྐྱེལ་མཁན་རྣམས་ལ་ཅ་དངོས་གཡར་དགོས། གཡར་བའི་དངོས་པོ་ཚུར་མི་སྐྱེལ་མཁན་རྣམས་ལ་ཅ་དངོས་གང་ཡང་གཡར་མི་རུང་། དབུལ་ཕོངས་དང་ཉམ་ཐག་པའི་གྲོགས་མཆེད། རང་གི་གཉེན་ཚན་སོགས་ཀྱིས་གཡར་བའི་དངོས་པོ་ཚུར་མི་སྐྱེལ་ནའང་། ཁོང་ཚོར་གང་མཁོ་བའི་ཅ་དངོས་ངེས་པར་དུ་གཡར་དགོས། རང་ཉིད་ས་ལ་འདུག་སྐབས་བག་ཡོད་ཚུལ་མཐུན་གྱི་སྒོ་ནས་འདུག་དགོས་ཤིང་། རང་ཉིད་ཀྱི་ཁྱོ་ག་དང་གྱོས་རྒྱུག་སོགས་ཕེབས་སྐབས་རྐུབ་སྟེགས་སམ་གདན་ལས་ཡར་ལངས་ཏེ་ཁོང་ཚོར་གུས་བཀུར་ཞུ་དགོས། རང་གིས་ཟ་མ་མ་ཞུས་པའི་སྔོན་དུ་རང་གི་ཁྱོ་ག་དང་གྱོས་རྒྱུག་སོགས་ལ་ཞལ་ལག་ཕུལ་ཡོད་མེད་ལེགས་པར་བལྟ་དགོས་པ་མ་ཟད། ཞབས་ཕྱི་བ་རྣམས་ཀྱིས་གཟབ་ནན་ཕྲ་ཞིབ་ཀྱི་སྒོ་ནས་ཞབས་ཕྱི་སྒྲུབ་ཀྱིན་ཡོད་མེད་ལ་ཡང་རྟོག་ཞིབ་བྱེད་དགོས། རང་ཉིད་མལ་ཁང་དུ་གཉིད་ཉལ་བར་མ་ཕྱིན་གོང་། སྒོ་དང་སྒེའུ་ཁུང་ཚང་མ་བརྒྱབ་ཡོད་མེད་ལེགས་པར་བལྟ་དགོས་ཤིང་། ཅོག་ཙེ་དང་རྐུབ་སྟེགས་སོགས་ནང་ཆས་རྣམས་ཉར་ཚགས་ཚུལ་བཞིན་བྱས་ཡོད་མེད་དང་། ཞབས་ཕྱི་བ་རྣམས་ཀྱིས་སོ་སོའི་ཕྲག་པར་བབས་པའི་འགན་འཁྲི་རྣམས་ལེགས་པར་བསྒྲུབས་ཡོད་མེད། ད་དུང་གྱོས་རྒྱུག་གཉིས་མལ་ཁང་དུ་ཕྱིན་ནས་གཟིམ་ཚར་ཡོད་མེད་སོགས་ལ་བལྟ་དགོས། རང་ཉིད་ནད་ཀྱིས་མནར་ན་དམིགས་བསལ་ཡིན་པ་ལས། དུས་རྒྱུན་སྒྲིག་ཁྲིམས་ཇི་བཞིན་ཞོགས་པ་སྔ་ལངས་དང་དགོང་ཕྱི་ཉལ་བྱེད་དགོས་པ་མ་ཟད། ཉིན་གུང་གི་དུས་སུ་ཉལ་ན་གཏན་ནས་མི་རུང་བ་ཡིན། རང་ཉིད་ཚ་ཞིང་སྲེག་པའི་མེ་ལ་འཛེམ་པ་ཇི་བཞིན། རང་གི་གྱོས་རྒྱུག་དང་ཁྱོ་ག་ལ་འབྲེལ་བ་གཟབ་ནན་བྱེད་དགོས། རང་གི་ལྷ་དང་བླ་མ་ལ་མཆོད་པ་ཇི་བཞིན། རང་ཉིད་ཀྱི་ཁྱོ་ག་དང་གྱོས་རྒྱུག་སོགས་ལ་བཀུར་སྟི་རིམ་གྲོ་བྱེད་དགོས། ཞེས་དོན་ཚན་10འི་སྒོ་ནས་སློབ་གསོ་བརྒྱབ་པ་རེད། གཞོན་ནུ་མ་ཝི་ས་ཁ་མཉན་ཡོད་དུ་མནའ་མར་སླེབས་པའི་ཉིན་མོ་དེ་ནས་བཟུང་། མོ་རང་གིས་གྲོང་ཁྱེར་དེའི་ཡུལ་མི་རྣམས་ལ་མཛའ་མཐུན་དང་སྦྱིན་གཏོང་སོགས་ཀྱི་བྱ་བ་ཚུལ་བཞིན་བྱས་པར་བརྟེན། གྲོང་ཁྱེར་དེའི་ཡུལ་མི་རྣམས་མོ་ལ་དགའ་ཞིང་མོས་པར་གྱུར་པ་རེད། ཉིན་ཞིག་གཞོན་ནུ་མ་ཝི་ས་ཁའི་གྱོས་པོ་མི་ག་ར་ཡིས་གསེར་ཕོར་ཞིག་ཏུ་འབྲས་ཐུག་མངར་མོ་འཐུང་བཞིན་པའི་སྐབས། དགེ་སློང་ཞིག་ཁོང་ཚང་གི་ཁྱིམ་ཚང་དུ་འཛུལ་ནས་བསོད་སྙོམས་བླངས་པ་ན། གྱོས་པོས་དགེ་སློང་ཁོང་བསོད་སྙོམས་ལ་བྱོན་པ་མཐོང་ན་ཡང་། མ་མཐོང་བའི་ཁུལ་གྱིས་མུ་མཐུད་འབྲས་ཐུག་མངར་མོ་འཐུང་ནས་བསྡད་པ་རེད། གཞོན་ནུ་མ་ཝི་ས་ཁ་ཡིས་གུས་པའི་སྒོ་ནས་དགེ་སློང་དེ་ལ། བཀུར་འོས་གནས་བརྟན་ལགས། ཁྱེད་འདི་ནས་ཕེབས་རོགས་གནང་། ངའི་གྱོས་པོས་བཞེས་བཞིན་པ་འདི་ནི་འབྲས་ཐུག་རྙིང་པ་ཞིག་རེད། ཅེས་ཞུས་པ་རེད། གཞོན་ནུ་མ་ཝི་ས་ཁ་ཡིས་སངས་རྒྱས་བཅོམ་ལྡན་འདས་ཡུལ་ལུང་དེ་རུ་བཞུགས་མིན་ལ་མ་ལྟོས་པར། ཁོང་གི་རྗེས་སུ་འབྲངས་ཏེ། དད་གུས་གཡོ་བ་མེད་པའི་སྒོ་ནས་མཐུན་འགྱུར་ཞུ་བཞིན་པ་སོགས་གྱོད་པོ་མི་འགའ་རེ་བློར་མ་བབས་པས། ཁོང་གིས་གཞོན་ནུ་མ་བི་ས་ཁ་ལ་མི་དགའ་བའི་སེམས་འཛིན་ཆེན་པོ་བྱེད་ཀྱི་ཡོད། དེར་བརྟེན། ཁོང་གིས་སྔོན་ཚུད་ནས་རང་གི་བུ་དང་མནའ་མ་གཉིས་ཀྱི་གཉེན་སྒྲིག་ལ་གཏོར་བཤིག་བྱེད་རྒྱུའི་གོ་སྐབས་བཙལ་ན་ཡང་། གཞོན་ནུ་མ་བི་ཁ་ས་ཡི་སྤྱོད་ལམ་སོགས་ཆ་གང་ཐད་ནས་ཞན་ཆ་ཡེ་ནས་མེད་པས་བྱ་ཐབས་མ་བྱུང་བ་རེད། འོན་ཀྱང་མི་ག་ར་ཡིས་ད་ཐེངས་གཞོན་ནུ་མ་བི་ཁ་ས་ཡིས་དགེ་སློང་དེ་ལ་ཞུས་པའི་ཚིག་དེར་གོ་ནོར་ཤོར་ནས། བི་ཁ་ས་ཡིས་ངའི་ཁྱིམ་ཚང་ལ་ངན་སྨྲས་ཀྱིས་དམའ་ཕབ་སྟེ་ཞབས་འདྲེན་ཞུས་སོང་བསམ་ནས་དེའི་གོ་སྐབས་དམ་འཛིན་གྱིས། གཞོན་ནུ་མ་བི་ཁ་ས་ཁོང་ཚོའི་ཁྱིམ་ཚང་ནས་ཕྱིར་སྐྲོད་བྱེད་རྒྱུའི་བཀའ་རྒྱ་བཏང་བ་རེད། འོན་ཀྱང་། གཞོན་ནུ་མ་བི་ཁ་ས་ཡིས། རང་ཉིད་མནའ་མར་ཡོང་སྐབས་ཁོང་གི་ཡབ་ཆེན་གྱིས་མི་ག་ར་ལ་བཤད་པའི་ཚིག་དུམ་ཞིག་སྟེ། གལ་སྲིད། ངའི་བུ་མོ་ལ་སྐྱོན་ཆ་འདྲ་འདུག་སྙམ་ན་བརྟག་དཔྱད་ཞིབ་འཇུག་བྱེད་རོགས་གྱིས། ཞེས་རིགས་རུས་ཀྱི་དཔང་མི་སྒེར་ལ་ཞུས་པའི་ཞུ་དོན་རྣམས་གྱོད་པོ་མི་ག་རར་དྲན་གསོ་བྱས་པ་ན། མི་ག་རས་ཀྱང་མོ་རང་གི་ཞུ་བ་དང་ལེན་བྱས་ཏེ་རིགས་རུས་ཀྱི་དཔང་མི་སྒེར་པོ་བོས་ནས་འདི་འདྲས་གསུངས་པ་རེད། ཁྱེད་རྣམས་ཀྱིས་གཞོན་ནུ་མ་བི་ཁ་ས་ལ་སྤྱོད་ལམ་རྩུབ་པའི་སྐྱོན་ཆ་ཡོད་མེད་ལེགས་པར་རྟོག་ཅིག། གལ་སྲིད་མོ་རང་ལ་སྐྱོན་ཆ་འདྲ་ཡོད་ཚེ་ཁྱིམ་ཚང་འདི་ནས་ངེས་པར་དུ་ཕྱིར་སྐྲོད་བྱེད་རྒྱུ་ཡིན། ཞེས་བཤད་པ་རེད། གཞོན་ནུ་མ་བི་ཁ་ས་ཡིས་དཔང་མི་རྣམས་ལ་འདི་འདྲས་ཞུས་པ་རེད། སྐུ་ཞབས་རྣམ་པ་ཚོ། གནས་ཚུལ་འདི་ལྟར་ཡིན། ངའི་གྱོད་པོས་བསོད་སྙོམས་དུ་ཕེབས་པའི་དགེ་སློང་ཁོང་སྣང་མེད་དུ་བཞག་སྟེ་མུ་མཐུད་འབྲས་ཐུག་འཐུང་ནས་བསྡད་སོང་། དེ་ལྟར་ཁོང་གི་ཚེ་འདི་ལ་བསོད་ནམས་གཏན་ནས་མི་གསོག་པ་མ་ཟད། ཚེ་རབས་སྔོན་མར་བསགས་པའི་ལས་ཀྱི་རྣམ་སྨིན་རྣམས་ལོངས་སུ་སྤྱོད་རྐྱང་བྱེད་ཀྱིན་འདུག། དེ་འདྲ་ཡིན་དུས་འདི་ཁ་ཟས་རྙིང་པ་ཟོས་པ་དང་གཅིག་མཚུངས་མ་ཡིན་ནམ་ཞེས་སོགས་ཞུས་པས། མཐའ་ཐུག་དེར་གྱོད་པོ་མི་ག་ར་ཡིས་གཞོན་ནུ་མ་བི་ས་ཁ་ལ་སྤྱོད་ལམ་རྩུབ་པའི་སྐྱོན་ཆ་མེད་པའི་ཁས་ལེན་མི་བྱེད་ཀ་མེད་བྱུང་བ་རེད། ཕྱིས་སུ་ཡང་གྱོད་པོ་ཁོང་གིས་དེ་ལྟའི་གོ་ནོར་ལན་མང་ཤོར་ནའང་གཞོན་ནུ་མ་བི་ཁ་ས་ཡིས་ཁོང་ལ་བློ་ཡིད་ཚིམ་པའི་འགྲེལ་བཤད་ཀྱི་སྒོ་ནས་གཙང་སེལ་ཞུས་པ་རེད། རིམ་བཞིན་གྱོད་པོ་ཁོང་གིས་རང་ཉིད་ཀྱི་སྐྱོན་ཆ་ངོས་ཟིན་པ་མ་ཟད། གཞོན་ནུ་མ་བི་ཁ་ས་ཡི་རྨད་དུ་བྱུང་བའི་རྣམ་དཔྱོད་དེའང་ཤེས་པར་གྱུར་ཏེ། མོ་རང་གི་དགོངས་འཆར་ལྟར། གྱོད་པོ་མི་ག་ར་ཡིས་སངས་རྒྱས་བཅོམ་ལྡན་འདས་ཁོང་ཚང་གི་ཁྱིམ་དུ་གདན་དྲངས་ནས་གསུང་གི་དམ་པ་ལ་ཉན་པས་མི་ག་ར་ཡིས་ཀྱང་རྒྱུན་དུ་ཞུགས་པའི་གོ་འཕང་ཐོབ་པ་རེད། གཞོན་ནུ་མ་བི་ས་ཁ་ཡིས་རང་གི་རྣམ་དཔྱོད་ཀྱི་རྩལ་དང་ཕུལ་དུ་བྱུང་བའི་བཟོད་བསྲན་ལ་བརྟེན་ནས། རང་ཉིད་ཀྱི་ཁྱོ་གའི་ཁྱིམ་ཚང་དེ་ཡང་དགའ་སྤྲོ་དང་འོད་སྣང་གིས་ཁེངས་པའི་ནང་པའི་ཁྱིམ་ཚང་ཞིག་ཏུ་འགྱུར་ཐུབ་པ་བྱུང་བ་རེད། སྤྱིར་བཏང་གཞོན་ནུ་མ་བི་ས་ཁ་ནི་ཧ་ཅང་གི་གཏོང་ཕོད་ཡངས་ཤིང་ལྷག་པར་དགེ་འདུན་གྱི་སྡེ་ལ་མཐུན་འགྱུར་རོགས་རམ་ཞུ་མཁན་ཞིག་ཡིན་སྟབས། མོ་རང་གིས་དགེ་འདུན་པ་རྣམས་ཀྱི་ལོངས་སྤྱད་བྱར་འགྲོ་གྲོན་ཤུགས་ཆེན་བཏང་སྟེ། པུ་པ་ར་མ་ཞེས་པའི་དགོན་པ་ཞིག་གསར་སྐྲུན་བྱས་པར། སངས་རྒྱས་བཅོམ་ལྡན་འདས་དགོན་པ་དེའི་ནང་དབྱར་གནས་ཐེངས་དྲུག་བཞུགས་པ་རེད། དེ་ནི་མོ་རང་ལ་མཚོན་ན་མི་ཚེའི་ནང་གི་ཆེས་བདེ་སྐྱིད་ཆེ་ཤོས་དེ་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཞོན་ནུ་མ་བི་ས་ཁ་ལ་གནང་བའི་གསུང་ཆོས་ཁག་ཅིག་གི་ནང་། བུད་མེད་རྣམས་ལ་ཚང་དགོས་པའི་ཡོན་ཏན་རྣམ་པ་བརྒྱད་གསུངས་ཤིང་། ཡོན་ཏན་དེས་རང་གི་ཚེ་འདི་ཕྱིའི་དོན་དང་། གཞན་གྱི་དོན་ཡང་རྒྱ་ཆེར་འགྲུབ་བོ་ཞེས་གསུངས། ཡོན་ཏན་རྣམ་པ་བརྒྱད་ནི། བུད་མེད་རྣམས་ཀྱིས་རང་ལ་འཁྲི་བའི་ལས་ཀ་ལེགས་པོར་བྱེད་རྒྱུ། གཡོག་པོ་གཡོག་མོར་ལྟ་རྟོག་གནང་རྒྱུ། རང་གི་ཁྱོ་ག་ལ་གུས་ཞབས་དགོས་པ། རང་གི་ཁ་རྗེ་དབང་ཐང་སྲུང་རྒྱུ། སངས་རྒྱས་དང་ཆོས་དང་དགེ་འདུན་ཏེ་མཆོག་གསུམ་ལ་དད་པ་ཞུ་རྒྱུ། སྦྱིན་པ་དང་ཚུལ་ཁྲིམས་དང་ཤེས་རབ་བཅས་ལ་ཡིད་ཆེས་ཀྱི་གདེང་ཚོད་དགོས་པ་བཅས་སོ། བི་ས་ཁ་ནི་སྤྱང་གྲུང་འཛོམས་ཤིང་རྣམ་དཔྱོད་དུ་མས་ཡོངས་སུ་གཏམས་པར་བརྟེན། ཁོང་གིས་སངས་རྒྱས་བཅོམ་ལྡན་འདས་དང་འཁོར་སློབ་ཚོགས་རྣམས་ཀྱི་དབུས་སུ་ཆེས་གལ་འགངས་ཆེ་ལ་ཕན་ནུས་ལྡན་པའི་བྱེད་སྒོ་སྣ་མང་སྤེལ་བར་བརྟེན། སངས་རྒྱས་བཅོམ་ལྡན་འདས་ཀྱིས་བི་ས་ཁ་ལ་བཙུན་མའི་སྡེ་ཚོགས་ཁྲོད་ཀྱི་རྩོད་རྙོག་ཐག་གཅོད་བྱེད་རྒྱུའི་འགན་དབང་ཡང་གནང་བ་རེད། དེ་ལྟར། བི་ས་ཁ་རྩོད་རྙོག་འདུམ་འགྲིག་གི་ཕྱིར་གདན་དྲངས་པ་དང་སྟབས་བསྟུན་ནས། བི་ས་ཁ་ཁོང་རང་ཉིད་ཀྱིས་དགེ་སློང་མའི་འདུལ་ཁྲིམས་ཁ་ཤས་ཤིག་གཏན་འབེབས་གནང་བ་སོགས་མཛད་རྗེས་ཧ་ཅང་ཆེ་བ་རེད། མཐར། དགུང་གྲངས་120ཐམ་པའི་ཐོག་ཁོང་སྐུ་གྲོངས་པ་རེད། མཛའ་བརྩེ་ལྡན་པའི་གསན་མཁན་རྣམ་པ་ཚོ། མཚམས་འདི་ནས་དེ་རིང་གི་ཀློག་མཚམས་ད་ག་བཞག་གི་ཡིན། ང་ཚོ་སླར་ཡང་རྗེས་མའི་ལེ་ཚན་ནང་མཇལ་ཡོང་། གལ་སྲིད་ཁྱེད་རང་གིས་ད་ལྟ་བར་དུ་སྟོན་པའི་མཛད་རྣམ་ཀློག་འདོན་ཞུས་པ་དེ་གསན་བཞིན་ཡོད་པ་ཡིན་ན། ཁྱེད་ཀྱིས་དེབ་ཕྱེད་ཀ་ཀློག་ཟིན་པ་རེད། བྱས་ཙང་ཁྱེད་ལ་ཡང་འཚམས་འདྲི་ཞུ་གི་ཡོད།